ཞག་ལྔ་པར། ནམ་མཁའི་འབུར་གྱི་སྲོག་ཆགས་དང་རྒྱ་མཚོ་ནང་གི་སྲོག་ཆགས་མཛད་པ། ཡང་ཨེ་ལོ་ཧིམ་གྱིས་འདི་སྐད་དུ། ཆུ་རྣམས་ལས་སྲོག་དང་ལྡན་པའི་སེམས་ཅན་མང་པོ་བྱུང་ཞིག་དང་། བྱ་རྣམས་སའི་ཁོངས་ལ། ནམ་མཁའི་དབྱིངས་ལ་འཕུར་ཞིག་གསུངས་པ་དང་། ཨེ་ལོ་ཧིམ་གྱིས་ཆུ་སེམས་ཅན་ཆེན་པོ་རྣམས་དང་ཆུ་རྣམས་ལས་མང་པོ་བྱུང་བའི་སེམས་ཅན་སྣ་ཚོགས་རང་རང་གི་རིགས་བཞིན་དུ་དང་། བྱ་གཤོག་པ་ཅན་རྣམས་ཀྱང་རང་རང་གི་རིགས་བཞིན་དུ་མཛད་དོ། ཨེ་ལོ་ཧིམ་གྱིས་དེ་ལེགས་པ་ཡིན་པར་གཟིགས་སོ། ཨེ་ལོ་ཧིམ་གྱིས་དེ་དག་ལ་བྱིན་རླབས་མཛད་ཅིང་འདི་སྐད་དུ། རྒྱུ་དང་ལྡན་ཞིང་མང་པོ་འཕེལ་ནས། རྒྱ་མཚོ་རྣམས་ཀྱི་ཆུ་གང་བར་བྱོས་ཤིག་དང་། བྱ་རྣམས་ས་ལ་འཕེལ་བར་གྱུར་ཅིག་ནུབ་མོ་དང་ནངས་མོ་བྱུང་ནས་ཞག་ལྔ་པའོ། ཞག་དྲུག་པར། སྐམ་སར་སྲོག་ཆགས་དང་མི་མཛད་པ། ཡང་ཨེ་ལོ་ཧིམ་གྱིས་འདི་སྐད་དུ། སའི་རང་རང་གི་རིགས་བཞིན་དུ། སེམས་ཅན་རྐང་བཞི་པ་དང་། དུད་འགྲོ་ཞིམ་པོ་དང་། ས་གཞིའི་དུད་འགྲོ་རྣམས་རང་རང་གི་རིགས་བཞིན་དུ་སྐྱེ་བར་བྱོས་ཤིག་གསུངས་པ་དང་། དེ་བཞིན་དུ་གྱུར་ཏོ། ཨེ་ལོ་ཧིམ་གྱིས་སའི་དུད་འགྲོ་རང་རང་གི་རིགས་བཞིན་དུ་དང་། རྐང་བཞི་པ་རང་རང་གི་རིགས་བཞིན་དུ་མཛད་དོ། ཨེ་ལོ་ཧིམ་གྱིས་དེ་ལེགས་པ་ཡིན་པར་གཟིགས་སོ། ཡང་ཨེ་ལོ་ཧིམ་གྱིས་འདི་སྐད་དུ། རྒྱ་མཚོའི་ཉ་རྣམས་དང་། ནམ་མཁའི་བྱ་རྣམས་དང་། རྐང་བཞི་པ་རྣམས་དང་། ས་ཐམས་ཅད་དང་། ས་ལ་ལྟོ་བའི་འགྲོ་བའི་ལྟོ་སྲིན་བུ་ཐམས་ཅད་ལ་དཔོན་པོ་བྱེད་པའི་ཕྱིར་ང་ཅག་གིས་རང་གི་དབྱིབས་ལྟར་དང་། ངས་རང་གི་གཟུགས་བརྙན་བཞིན་དུ་ཡོད་པའི་མི་བྱེད་པར་བྱ་གསུངས་སོ། ཨེ་ལོ་ཧིམ་གྱིས་ཉིད་ཀྱི་དབྱིབས་ལྟར་མི་ནི་མཛད་དེ། ཨེ་ལོ་ཧིམ་གྱི་དབྱིབས་ལྟར་མི་ནི་མཛད་དོ། སྐྱེས་པ་དང་བུད་མེད་ཁོང་གིས་མཛད་དོ། ཨེ་ལོ་ཧིམ་གྱིས་ནམ་མཁའ་དང་ས་དང་དེའི་ནང་ཡོད་པའི་ཐམས་ཅད་མཛད་པ་རེད། ཞིབ་ཕྲ་བཤད་ན། ཉི་མ། ཟླ་བ། སྐར་མ། རི་བོ། རྒྱ་མཚོ་དང་བ་ཕྱུགས། རྒྱ་མཚོའི་ཉ། ནམ་མཁའ་ཡི་བྱ་མ་ཟད། མི་ཡང་ཨེ་ལོ་ཧིམ་གྱིས་མཛད་པ་རེད། ཡང་ན། དེ་ཚོ་ཐམས་ཅད་རང་བཞིན་གྱིས་ཡོད་པ་མ་རེད། ཨེ་ལོ་ཧིམ་གྱིས་དེ་དག་ལ་བྱིན་རླབས་མཛད་ཅིང་འདི་སྐད་དུ། ཁྱོད་ཅག་རྒྱུ་ཆེན་གྱུར་ལ། མང་པོ་འཕེལ་ནས་ས་བཀང་སྟེ། འབངས་སུ་བྱོས་ཤིག་དང་། རྒྱ་མཚོའི་ཉ་རྣམས་དང་། ནམ་མཁའི་བྱ་རྣམས་དང་ས་ལ་རྒྱུ་བའི་སྲོག་ཡོད་པ་ཐམས་ཅད་ལ་དབང་བྱོས་ཤིག་ཅེས་གསུངས་སོ། ཡང་ཨེ་ལོ་ཧིམ་གྱིས་གསུངས་པ། ལྟོས་ཤིག་ཁྱེད་ཅག་གི་ས་རུ་ངས་ཁྱེད་ཅག་ལ་ས་ཚང་མ་ལ་ས་བོན་སྐྱེ་བའི་སྔོ་ཚལ་ཐམས་ཅད་དང་། རྩི་ཤིང་ཐམས་ཅད་ས་བོན་སྐྱེ་བའི་ཤིང་གི་འབྲས་བུ་དང་ལྡན་པ་སྟེར་རོ། སའི་དུད་འགྲོ་ཐམས་ཅད་དང་། ནམ་མཁའི་བྱ་ཐམས་ཅད་དང་། ས་ལ་རྒྱུ་བའི་སེམས་ཅན་སྲོག་ཡོད་པ་ཐམས་ཅད་ལ་ སྔོ་ཚོད་ཐམས་ཅད་ཁ་ཟས་ཀྱི་ཕྱིར་སྟེར་རོ། དེ་བཞིན་དུ་གྱུར་ཏོ། ཨེ་ལོ་ཧིམ་གྱིས་ཅི་དང་ཅི་མཛད་པ་ཐམས་ཅད་ལ་གཟིགས་ནས། ལྟོས་ཤིག་ཤིན་ཏུ་ལེགས་པ་ཡོད་དོ། ནུབ་མོ་དང་ནངས་མོ་བྱུང་ནས་ཞག་དྲུག་པའོ།